རྗེ་སྒམ་པོ་པ་ལ་བསྟོད་པ་ཕག་མོ་གྲུ་པས། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ་འཕོ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། མི་ཁོམ་བརྒྱད་སྤངས་དལ་འབྱོར་ཕུན་ཚོགས། གྲུབ་པའི་མཆོག་བརྙེས་དགེ་སྦྱོང་ཀུན་གྱི་གཙོ། ཐུབ་པའི་རྒྱལ་ཚབ་གངས་ཅན་མཚོ་རྒྱལ་མགོན། མཉམ་མེད་སྒམ་པོ་པ་ལ་ཕྱག་འཚལ། མཚན་ལྡན་བླ་མ་རིན་ཆེན་འགྲོ་བའི་མགོན། གདུལ་བྱའི་དོན་དུ་རི་བོ་ཤཱནྟིར་བྱོན། ལུང་དང་རྟོགས་པའི་ཆོས་ཀྱིས་གཞན་དོན་བགྱིས། བསྟན་པའི་རྒྱལ་མཚན་ཁྱོད་ལ་ཕྱག་འཚལ། ཟབ་མོ་ལུགས་ལ་གདམས་པ་གནད་བཟུང་སྟེ། གྲུབ་པའི་གནས་ནས་གཤེགས་པར་གྱུར་གྱི་བར། རབ་ཏུ་ངོ་མཚར་རྣམ་པ་དཔག་མེད་རྣམས། མདོར་བསྡུས་བརྗོད་ལ་གུས་པས་ཉན་པར། མེ་ཏོག་ཟླ་མཛེས་པདྨའི་ལམ་སྤངས་ནས། ཐུབ་པའི་སྤྱན་སྔར་ཟླ་འོད་གཞོན་ནུར་གྱུར། གངས་རིའི་ཁྲོད་དུ་དགེ་སློང་འཚོ་བྱེད་དུ། རྒྱལ་བས་ལུང་བསྟན་ཁྱོད་ལ་ཕྱག་འཚལ། སྨོན་ལམ་འབྲེལ་བས་ཉེ་དགའི་ཕྱོགས་སུ་འགྲོ། འཇིག་རྟེན་ཆོས་མཐུན་བཙུན་མོ་ཁབ་ཏུ་བཞེས། གཞན་ལ་ཕན་ཕྱིར་གསོ་དཔྱད་མཐར་ཕྱིན་མཛད། སྐྱེ་བོ་བྱང་སེམས་ཁྱོད་ལ་ཕྱག་འཚལ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་བསྟན་ལ་རབ་ཏུ་ཞུགས། བསླབ་གསུམ་དྲི་མེད་མིག་འབྲས་བཞིན་དུ་བསྲུངས། དགེ་སློང་འཚོ་བྱེད་ཁྱོད་ལ་ཕྱག་འཚལ། བཤེས་གཉེན་དམ་པའི་ཞབས་བཏུད་སྤྱི་བོར་བླངས། འདུལ་བ་ལྔ་སོགས་གསན་པ་རྒྱ་ཆེར་མཛད། སྨོན་ལམ་ས་མཐོ་ཏིང་འཛིན་དུ་མ་འབད། བསོད་ནམས་རིན་ཆེན་ཁྱོད་ལ་ཕྱག་འཚལ། སྨོན་སེམས་དད་པས་བླ་མའི་མཚན་ཐོས་ཏེ། བ་སྤུ་གཡོ་ཞིང་དགའ་བ་མཆོག་ཏུ་སྐྱེས། སྨོན་ལམ་དེ་དག་མཚན་མ་བཟང་དུ། སྐྱེས་བུ་ལས་ཅན་ཁྱོད་ལ་ཕྱག་འཚལ་ལོ། རྗེ་བཙུན་མི་ལའི་དྲུང་དུ་བྱོན་པའི་ཚེ། ཁྱོད་ནི་སེམས་ཅན་ཀུན་གྱི་རིན་པོ་ཆེ། གསུངས་ནས་ཐུགས་སྲས་བརྒྱུད་འཛིན་ཡིན་པར་གསུངས། དབུས་པ་སྟོན་པ་ཁྱོད་ལ་ཕྱག་འཚལ་ལོ། མཆོག་ཏུ་ཟབ་པའི་ཐབས་ལམ་གདམས་པ་རྣམས། ཡེངས་པ་མེད་པར་སྒྲུབ་ལ་ནན་ཏན། བླ་མའི་དྲིན་གྱིས་རྟོགས་པ་ཐུགས་སུ་འཁྲུངས། སྐྱེས་བུ་བརྩོན་ལྡན་ཁྱོད་ལ་ཕྱག་འཚལ་ལོ། གསང་སྔགས་བླ་མེད་མཆོག་གི་ལམ་ལ་ཞུགས། སྟོབས་བཅུ་ཡོན་ཏན་བརྒྱད་སོགས་མཐར་ཕྱིན་མཛད། རྩ་རླུང་ཐིག་ལེ་བྱེད་པ་ལས་སུ་རུང་། རྣལ་འབྱོར་དབང་ཕྱུག་ཁྱོད་ལ་ཕྱག་འཚལ། རིམ་གཉིས་དོན་བཞིའི་རྣལ་འབྱོར་བསྒོམས་པའི་ཚེ། སྨན་བླ་མཆེད་བདུན་ལོངས་སྐུའི་ཞིང་ཁམས། ཐུབ་དབང་ལ་སོགས་སངས་རྒྱས་སྟོང་དང་མཇལ། མི་དབང་བློན་པོ་ཁྱོད་ལ་ཕྱག་འཚལ། རྗེ་བཙུན་ཉིད་ཀྱིས་ཆེད་དུ་བསྔགས་པ་བརྗོད། སྐུ་གསུམ་མངོན་གྱུར་དངོས་གྲུབ་རྣམ་གཉིས་འདུ། ཁྱེད་ནི་དགེ་སློང་རྡོ་རྗེ་འཛིན་པ་ཞེས། འཛམ་གླིང་གྲགས་པའི་ཞབས་ལ་གསོལ་བ། དབང་དང་ཆོས་རྣམས་མ་ལུས་རྫོགས་པར་གནང་། སྡིག་གྲོགས་སྤངས་ནས་དབེན་པ་བསྟེན་པ་དང་། གཞན་དོན་སྒྲུབ་པའི་ཚོགས་པ་སྐྱོང་ཞེས་གསུངས། སྐྱེས་བུ་ཆེན་པོ་ཁྱོད་ལ་ཕྱག་འཚལ། འོལ་ཁར་བཞུགས་ཚེ་ཆོས་རྣམས་རྨི་ལམ་བཞིན། བདེན་མེད་རྟོགས་ནས་སྤྲོས་བྲལ་མངོན་དུ་གྱུར། ང་ཡི་སྐྱེ་བའི་ཐ་མ་འདི་ཡིན་གསུངས། ས་བཅུའི་དབང་ཕྱུག་ཁྱོད་ལ་ཕྱག་འཚལ། ཐར་ལམ་སྒམ་པོའི་གནས་སུ་བྱོན་པའི་ཚེ། བླ་མའི་གསུང་བཞིན་སྒྲུབ་པ་ཐུགས་ལ་དགོངས། མཁའ་འགྲོའི་ལུང་བསྟན་གཞན་དོན་གཤེགས་ཞེས་གསུངས། ཆོས་རྗེ་སྒམ་པོ་པ་ལ་ཕྱག་འཚལ། སྣོད་དང་ལྡན་པའི་ལས་ཅན་དུ་མ་འདུས། བླ་མའི་མན་ངག་གདམས་པ་ཟབ་མོ་འདི། སྨིན་ཅིང་གྲོལ་བའི་དགེ་བ་དཔག་མེད་འབྱུང་། མཉམ་མེད་བླ་མ་ཁྱོད་ལ་ཕྱག་འཚལ། རེ་ཞིག་སྐུ་ཡི་སྤྲུལ་པ་རྣམ་བཞི་སྟེ། རབ་ཏུ་གནས་དང་གཞན་ལ་ཆོས་སྟོན་དང་། མཁའ་ལ་འཕུར་དང་གཅིག་ནི་བྲག་ཆར་བཞུགས། སྣང་བ་དབང་བསྒྱུར་ཁྱོད་ལ་ཕྱག་འཚལ། སེམས་བྱུང་ཟབ་མོའི་ཏིང་འཛིན་བསྒོམ་པའི་ཚེ། ཟད་པར་གཟིགས་ནུས་སྤྲུལ་ཞིང་བསྒྱུར་བ་དང་། སྐུ་ལ་དྲི་མེད་འཇིག་རྟེན་དབང་པོར་སྤྲུལ། སྤྲུལ་པའི་སྐྱེས་མཆོག་ཁྱོད་ལ་ཕྱག་འཚལ། མཁས་གྲུབ་དུ་མའི་དབུས་སུ་བཞུགས་པའི་ཚེ། ཆོས་ཀྱི་སྤོབས་པས་གཞན་རྣམས་ཟིལ་གྱིས་གནོན། ང་ནི་བསྟན་པའི་བདག་པོ་ཡིན་ནོ་གསུངས། མི་ཡི་སེང་གེ་ཁྱོད་ལ་ཕྱག་འཚལ། མིག་འཕྲུལ་ལྟ་བུའི་ཏིང་འཛིན་བསྒོམ་པའི་ཚེ། ནམ་མཁའ་ཁེངས་པའི་བྱང་ཆུབ་ཆེན་པོར་སྤྲུལ། སྐུ་ཡི་རྫུ་འཕྲུལ་བསམ་ལས་འདས་པར་ལྡན། སྣང་སྟོང་དབྱེར་མེད་ཁྱོད་ལ་ཕྱག་འཚལ་ལོ། དད་ལྡན་རྣམས་ཀྱི་འཁོར་ལོ་སྡོམ་པར་འདོད། རབ་གནས་མཛད་ཚེ་བྱང་ཆུབ་ཆེན་པོ། ཡེ་ཤེས་སེམས་དཔའ་བསྟན་ལ་དངོས་སུ་འདུད། གྲུབ་པའི་མཆོག་བརྙེས་ཁྱོད་ལ་ཕྱག་འཚལ་ལོ། དད་དང་ལྡན་པའི་སྐྱེ་བོ་གང་ཞིག་གིས། ཁྱོད་ནི་མཐོང་ཐོས་དྲན་པ་ཙམ་གྱིས། སྡུག་བསྔལ་སྤངས་ནས་ཐར་པའི་ལམ་སྣ་ཟིན། སྨན་པའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། བདུད་རྩི་བདེ་སྦྱོར་ཕྱག་རྒྱ་བསྟེན་པས། ལུས་སྣང་སེམས་གསུམ་གཅིག་ཏུ་འདྲེས་པའི་མཐར། སྐུ་ཡི་སྤྲུལ་པ་བསྐལ་ཆེན་གྲངས་མེད་སྤྲུལ། འདྲེན་མཆོག་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གཞན་དོན་གཤེགས་པ་ཐུགས་ལ་འཁྲུངས་པའི། ཆུ་མོ་བྱ་ཡི་ལོ། ཟླ་དྲུག་15ཉིན། བདག་ཉིད་ཆེན་པོ་ཆོས་ཀྱི་དབྱིངས་སུ་གཤེགས། མྱ་ངན་འདའ་གཤེགས་ཁྱོད་ལ་ཕྱག་འཚལ། འཇའ་འོད་སྣང་བ་གདུགས་དང་རྒྱལ་མཚན་སོགས། མེ་ཏོག་ཆར་འབེབས་རོལ་མོ་སྒྲ་རྣམས་འབྱུང་། ས་རྣམས་གཡོ་ཞིང་བྱ་རྣམས་ཅ་ཅོ་སྒྲོག། ངོ་མཚར་རྨད་བྱུང་ཁྱོད་ལ་ཕྱག་འཚལ། དད་དང་ལྡན་པའི་སྐྱེ་བོ་དཔག་མེད་འདུས། བླ་མའི་མཆོད་པ་ཕུལ་དུ་བྱུང་བའི་མཆོག། ཐུགས་ལྗགས་རིང་བསྲེལ་དད་ལྡན་རྟེན་དུ་བཞེངས། ཕན་དགོངས་མཛད་པ་ཁྱོད་ལ་ཕྱག་འཚལ། རང་བཞིན་སྤྲོས་བྲལ་འོད་གསལ་ཆོས་ཀྱི་སྐུ། བདེ་ཆེན་སྣང་བ་ལྷུན་གྲུབ་ལོངས་སྤྱོད་རྫོགས། སྤྲུལ་པའི་ཚོགས་ཀྱིས་འགྲོ་རྣམས་སྨིན་གྲོལ། དྲིན་མཆོག་བླ་མ་བརྒྱུད་པར་བཅས་རྣམས་ལ། སྒོ་གསུམ་ཆོས་སྤྲིན་ནམ་མཁའ་གང་བས་མཆོད། ལུས་ངག་ཡིད་ཀྱི་མི་དགེ་སོ་སོར་བཤགས། རང་གཞན་ཀུན་གྱི་དགེ་ལ་རྗེས་རང་། ཆོས་འཁོར་བསྐོར་ཞིང་རྟག་ཏུ་བཞུགས་པར་མཛོད། མགོན་པོ་ཁྱེད་ཀྱིས་བྱང་ཕྱོགས་ཐོས་འཛིན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས་ནས་ཀྱང་། བདག་སོགས་འདོད་ཆགས་ཡལ་བར་མི་འདོར་ཞིང་། ཐེག་མཆོག་འདོད་བརྩེས་ཚིམ་པར་མཛད་དུ་གསོལ། སྲིད་པ་ཀུན་ཏུ་བླ་མའི་ཞབས་བརྟན། རྙེད་དང་བཀུར་སྟི་སྒྲུབ་པའི་མཆོད་བྱེད་ཅིང་། སྟོན་པའི་འདུ་ཤེས་ནམ་ཡང་མི་འབྲལ་བར། སྐྱོན་གྱིས་དོགས་པས་གོས་པར་མ་གྱུར་ཅིག། བླ་མའི་མཛད་པ་ཇི་ལྟར་བསྟན་ན། ངོ་མཚར་རྨད་པས་རབ་ཏུ་མཆོད་བྱེད་ཅིང་། བྱ་བ་ཀུན་ལ་ཞེན་ཆུང་མི་རྟོག་པར། ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག། བདག་ཀྱང་རྒྱུད་བཞིན་མངོན་པར་བྱང་ཆུབ། གདུལ་བྱར་གྱུར་པའི་མཁའ་མཉམ་སེམས་ཅན་ལ། གཟུངས་དང་སྤོབས་པའི་ཆོས་ཀྱི་དགའ་སྟོན་གྱིས། ཐེག་མཆོག་ཆོས་ཀྱི་སྒྲ་དབྱངས་སྒྲོག་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཡོད་མེད་ལ་སོགས་མཐའ་ལ་མི་གནས་པར། སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད། བླ་མེད་རྫོགས་པའི་བྱང་ཆུབ་མྱུར་ཐོབ་ཤོག།